ལྷན་རྒྱས་ཚོ་ཁམས་བཟང་། ང་རྣམ་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ཡང་བསྐྱར་མཇལ་བར་དགའ་ཚོར་ཆེན་པོ་བྱུང་སོང་། དེ་རིང་བརྙན་ཐུང་འདི་ནང་ཡིན་པ་ཡིན་ན། ཁྱེད་རང་ཚོར་བོད་ནང་བྱུང་ཡོད་ཀྱི་གནས་ཚུལ་ཚ་པོ་ཚ་པོ་ཅིག་ཨ་ནི་མཉམ་སྤྱོད་ཞུ་ཡ་ཡིན། འདི་ག་རེ་འདུག་ལབ་པ་ཡིན་ན། ད་སྤྱི་ཚོགས་དྲ་ལམ་གྱི་དུས་རབས་ཅིག་ཡིན་དུས་ཙམ་པ་ཡིན་པ་ཡིན་ན། ད་མི་ཚང་མ་ལོ་ངའི་བཟོ་འདྲ་དང་ཁྱེད་རང་བཟོ་འདྲ་ཡིན་པ་ཡིན་ན། སྤྱི་ཚོགས་དྲ་ལམ་ནང་སོ་སོའི་འཚོ་བ་སྟོན་ཡ་དང་། སོ་སོའི་སྒེར་གྱི་བསམ་ཚུལ་སྟོན་ཡ་དང་། སོ་སོ་ཐད་གཏོང་བྱེད་ཡ་དང་། ཨ་ནི་གང་བྱུང་མང་བྱུང་ཡོད་རེད་པ། གཞས་བཏང་ཡ། གཞས་འཁྲབ་ཡ། ཨ་ནི་གཏམ་བརྗོད་འཁྲབ་ཡ། ད་གང་བྱུང་མང་བྱུང་ཅིག་སྤྱི་ཚོགས་དྲ་ལམ་དེ་བེད་སྤྱོད་བཏང་བྱས་འདུག་བྱས་ན་ང་ཚོས་མཐོང་གི་ཡོད་རེད་པ། བྱས་ཙང་ནི་དེ་རིང་གི་གནས་ཚུལ་དེ་ག་རེ་འདུག་ལབ་ཡིན་ན། ད་ལྟ་ཊིག་ཊོག་ཡོད་པ། ཏོའུ་དབྱིན་ནང་ཡིན་པ་ཡིན་ན། ཉེ་ཆར་རེད་ཤག་ད་ཁ་སང་རེད་ཤག་རེད་པ། ད་ལྟ་རྒྱ་ཁ་ཆེ་ཅིག་འདུག་རྒྱ་ཁ་ཆེ་དེ་ཡིན་པ་ཡིན་ན་ད་བོད་སྐད་ཤེས་མཁན་ཅིག་རེད་ཤག་ད་ང་ཚོ་དེ་བ་འདྲ་ཡོད་པ། མི་རིགས་གཞན་པ་ཅིག་བྱས། བོད་པའི་སྤྱི་ཚོགས་ནང་མང་པོ་བསྡད་དུས་ཙམ་པ་རང་བཞིན་མེད་པ་བོད་སྐད་ཤེས་བསྡད་མཁན་ཅིག་འདུག་འོ་འདྲ་བཟོ་ཅིག་རེད་ཤག་རེད་པ། རྒྱ་ཁ་ཆེ་དེ་ཡིན་པ་ཡིན་ན། རྒྱ་ཁ་ཆེ་དེ་ཡིན་པ་ཡིན་ན་ཁོ་རང་ཟ་ཁང་ཟིན་ཡོད་ས་རེད་པ། ཟ་ཁང་ཟིན་བསྡད་དུས་ཙམ་པ་ཡིན་པ་ཡིན་ན། ད་ཁོ་ཟ་ཁང་ནང་ཁ་ལག་རེ་བཙོང་འདུག་བྱས་བསྡད་ཡོད་ས་རེད་པ། ཁ་ལག་བཙོང་བསྡད་ཡོད་ཙམ་པ། ད་ད་ལྟ་ཁོས་ཐད་གཏོང་བྱེད་ཀྱི་འདུག་ག་ཊིག་ཊོག་ནང་། ཏོའུ་དབྱིན་ནང་ཐད་གཏོང་བྱེད་བསྡད་དུས་ཙམ་པ། ཨ་ནི་ཁོས་ག་རེ་བཤད་འདུག་ལབ་པ་ཡིན་ན་རེད་པ། ཨ་ནི་ང་ཚོ་བོད་པ་ཚང་མ། བོད་པ་ཚང་མ་ལོ་སེམས་ལ་ཕོག་ཐུག་འགྲོ་ཡའི་སྐད་ཆ་འདྲ་བཤད་ཤག་ཟེར་བ། ཁོ་ག་བཤད་འདུག་ལབ་ཡིན་ན། བོད་ཁ་བ་གངས་ཅན་གྱི་ཨ་ནི་བོད་པ་ཚང་མ་ལོ་སྐྱག་པ་ཟ་མཁན་རེད་ཟེར། སྐྱག་པ་ཟ་མྱོང་མེད་རྒྱུ་ཅི་ཡང་ཡོད་མ་རེད་ཟེར་འདུག་བྱས་བཤད་འདུག་ག་འོ་འདྲ་བཤད་དུས་ཙམ་པ་ཡིན་པ་ཡིན་ན། ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ཡིན་པ་ཡིན་ན་སྐད་ཆ་དེ་ཕོག་ཐུག་ཆེན་པོ་ཞེ་དྲག་ཕྱིན་འདུག་ག་བྱས་ཙང་ཨ་ནི་བོད་རིགས་མང་པོ་ཅིག་གིས་དེའི་སྒང་ལ་ད་ངས་སོ་སོའི་བསམ་ཚུལ་ཞུས་བྱས་ཨ་ནི་བཀའ་མོལ་གནང་གི་འདུག་རེད་པ། བཀའ་མོལ་གནང་རྒྱུ་དེ་ཨ་ནི་ཁྱེད་རང་ཚོས་ཅིག་གསན་རོགས་གནང་། ང་ཚོའི་བོད་ཁ་བ་ཅན་ལ་ཟ་མ་གི་ནང་དུ་སྐྱག་པ་ཟས་ནས་བུད་ཡོད་ཟེར་རྒྱུ་དེ་རེད། འོག་གི་བརྙན་ཐུང་འདི་ལ་ཅིག་གཟིགས། ང་ཚོས་འདི་དང་འབྲེལ་བའི་སྐད་ཆ་ཅིག་བཤད། འདི་གི་ཚུགས་པ་མ་ཟིན་ནི་ཟིག་འོ་ཁ་བ་ཅན་ནང་ནི་ནི་ཟིག་འོ་ཟིག་ར་མེད། ཧོ་ཧོ་ལས་ངི་ཚོ་ཐུག་ཆེ། གློག་བརྙན་འདི་མཐོང་དུས་ཁྱེད་ཚོའི་སེམས་ལ་ཚོར་བ་ག་འདྲ་ཅིག་འདུག་སྙམ་ན། དེ་རིང་ང་ཚོས་ཁ་ཆེ་མི་རིགས་ཀྱི་ཟ་མ་གི་ནང་དུ་སྐྱག་པ་ཟོས་ཡོད་མེད་དང་འབྲེལ་བའི་སྐད་ཆ་ཅིག་བཤད་ན། གནད་དོན་གཙོ་བོ་དེ་ཁ་ཆེ་མི་རིགས་ཀྱི་ཟ་མ་ནང་དུ་སྐྱག་པ་ཟོས་ཡོད་མེད་དེ་གཙོ་བོ་མ་རེད། སྤྱིར་བཏང་གི་ཁ་ཆེ་མི་རིགས་ལྟ་བུ་ཞིག་ལ་མཚོན་ན། སྨན་ཁང་གི་ནང་ཡིན་ན་རེད། སློབ་གྲྭ་གི་ནང་ཡིན་ན་རེད། དེ་ནས་ས་ཆ་ག་རེ་འདྲ་ཅིག་ལ་སོང་ན། རང་རང་སོ་སོ་གི་ཟ་མ་དེ་ཟ་དུས་རང་རང་སོ་སོ་གི་ཟ་ཁང་གི་ནང་ནས་ཟ་ལས་མ་གཏོགས་པ་གི། དེ་ནས་མི་རིགས་གཞན་པ་གི་ཟ་ཁང་གི་ནང་ནས་ཟ་མ་གཏན་ནས་མི་ཟ་བ་ཁོ་རང་ཚོ་ལ་གཤིས་ཀ་ཅིག་ཡོད་རེད་ཟེར། དེ་གི་ག་རེ་ཧ་གོ་ཐུབ་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་བོད་མི་རིགས་ལྟ་བུ་ཞིག་ལ་ཆ་མཚོན་ན། རང་རང་སོ་སོ་དེ་ནས་གྲོང་ཁྱེར་དང་དེ་ནས་དེ་འདྲ་ག་འདྲ་ཅིག་གི་ནང་སླེབས་སོང་ན་ཡང་། དེ་ནས་བོད་ཀྱི་ཟ་ཁང་ཅིག་ཡོད་ན་དེ་ནང་ནས་ཟ་མ་ཟ་མཁན་ཧ་ཅང་དཀོན་པོ་རེད། དེ་རྒྱུ་མཚན་གཙོ་བོ་གནད་དོན་གཅིག་ལ་ག་ཐུག་ལས་བཟོ་དུས། དེ་ནས་ང་གི་བོད་ཀྱི་ཟ་མ་དེ་གཅིག་ནས་རིན་གོང་མཐོ་ལེ་རེད། གཉིས་ནས་ཟ་མ་དེ་གི་ཐམས་ཅད་བཟོ་དུས་དུས་ཚོད་སྤྲང་མོ་འགོར་ལེ་རེད། འོ་ཡ། ཁ་ཆེ་མི་རིགས་ཀྱི་ཟ་མ་ལྟ་བུ་ཞིག་ལ་མཚོན་ན། གཅིག་ནས་མགྱོགས་མགྱོགས་ཀྱི་ངང་ནས་བཟོ་ཐུབ་ལེ་རེད། གཉིས་ནས་རིན་གོང་གི་སྟེང་ནས་སྟབས་བདེ་ལེ་རེད། ང་གི་ཐམས་ཅད་ཀྱི་ཉུ་རོ་མེན་ཕོ་ར་གོང་ལྟ་བུ་ཞིག་ལ་ཆ་མཚོན་ན། ཁ་ཆེ་མི་རིགས་ཀྱི་ཟ་ཁང་གཅིག་གི་ནང་ནས་ཟ་དགོས་ན་སྒོར་མོ་12ཀྱིས་འཐུང་ཐུབ་ལེ་རེད། རེད་དེ་ང་ཚོ་གི་བོད་ཀྱི་ཟ་ཁང་གཅིག་གི་ནང་ནས་ཉུ་རོ་མེན་ཕོ་ར་གོང་འཐུང་དགོས་ན་སྒོར་མོ་25གི་ཞབས་ལ་ཡོད་མ་རེད། ད་མི་གཅིག་གྲོང་ཁྱེར་གཅིག་གི་ནང་དུ་འཚོ་སྡོད་ཟད་པའི་དབང་དུ་བཏང་ན། དཔེ་གཅིག་བཞག་ན་ང་ཚོས་གི་རིན་གོང་གི་སྟེང་ནས་བསམ་བློ་གཅིག་གཏོང་དགོས་ལེ་རེད། ག་རེ་རེད་ཟེར་ན། ཁ་ཆེ་མི་རིགས་ཡོད་ས་གི་ཁྱོད་རང་ཟ་ཁང་གཅིག་གི་ནང་དུ་ལོ་གཅིག་ལ་བསྡད་པའི་དབང་དུ་བཏང་ན། ཉི་མ་གཅིག་ལ་དེ་ནས་ཁྱོད་རང་གི་ཉུ་རོ་མེན་ཕོ་ར་གོང་རེ་འཐུང་ན། དེ་ནས་ལོ་གཅིག་དེ་ལ་ཞག་མ་360ལ་བསྡོམས་རྩིས་རྒྱག་དང་སྒོར་མོ་12དེ། དེ་ནས་སྒོར་མོ་4320ཏག་ཏག་རེད་དུ་ཡོད་ལེ་རེད། ང་ཚོའི་བོད་ཀྱི་ཟ་ཁང་གཅིག་གི་ནང་དུ་ལོ་གཅིག་ལ་བསྡད་པའི་དབང་དུ་བཏང་ན། དེ་ནས་ཉི་མ་རེ་རེ་ལ་རང་རང་གི་དེ་ནས་ཉུ་རོ་མེན་ཕོ་ར་གོང་རེ་ཟོས་ན། ལོ་གཅིག་ལ་སྒོར་མོ་9000ཏག་ཏག་དེ་ན་སོང་ཡོད་ལེ་རེད། དེ་ནས་ང་ཚོའི་གི་ཁ་ཆེ་མི་རིགས་ཀྱི་ཟ་ཁང་གཅིག་གི་ནང་ནས། འོ་ཡ། ལོ་གཉིས་ལ་ཟ་རྒྱུ་གི་ཟས་རིན་དེ། འོ་ཡ། བོད་མི་རིགས་ཀྱི་ཟ་ཁང་གཅིག་གི་ནང་ནས་ལོ་གཅིག་ལ་དེ་ཟོས་འགྲོ་གི་ཡོད་ལེ་རེད། དེའི་རྒྱུ་མཚན་གྱིས་ང་ཚོ་གི་བོད་ཀྱི་ཟ་ཁང་བཙོང་འདོད་མཁན་གྱི་དེ་ནས་གྲོགས་པོ་རྣམ་པ་ཚང་མ་དེ་གི་རིན་གོང་དེ་ཚད་ཕབ་བཅུག་བཟོ་འདོད་ནས། དེ་ནས་ཟ་མ་དེ་ད་མགྱོགས་མགྱོགས་ཀྱི་ངང་ནས་བཟོ་ཨེ་ཐུབ་ལྟ་གྱིས་ན། དེ་ནས་ང་ཚོས་ཀྱི་རྒྱ་མ་དེ་ནས་ག་རེ་ཟེར་དགོས་རེད། ཁ་ཆེ་མི་རིགས་ཀྱི་ཟ་ཁང་གི་ནང་ནས་སྐྱག་པ་ཟ་དགོས་ཐུག་ལེ་མ་རེད། བརྙན་ཐུང་དེ་ལ་དེ་ནས་ཁྱེད་རྣམ་པ་ཐམས་ཅད་ཀྱི་མགོ་མཇུག་བར་གསུམ་དུ་བལྟ་ཚར་རྗེས། དེ་ནས་དཔྱད་བརྗོད་ཅིག་གནང་རོགས་གྱིས་ཟེར་རྒྱུ་མཇུག་མཐའ་དེ་འདྲ་ཡིན། དེ་ནས་ཚང་མ་བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ཁམས་བཟང་། ད་དེ་རིང་ཁ་སང་ལྷན་རྒྱས་ཚང་མ་ལོག་གི་གསན་ཡོད་ཤག་ཡིན་གྱི་རེད་བ་ལ་མི། ཨ་ནི་དྲ་ཐོག་དང་དེ་བས་ཀྱང་ཁྱུག་དབྱིངས། ཨ་ནི་མང་པོ་ཅིག་ནང་ལོགས་ལ། ཨ་ནི་ཁ་ཆེ་ང་རང་ཚོ་སྐྱག་པ་སྟེར་རེད་ཟེར་ཏེ། ད་ལྷན་རྒྱས་ཚང་མ་ལོག་གི་གསན་ཡོད་ཤག་རེད་བ་ལ། ཨ་ནི་ང་རང་ཆ་བཞག་ན་དངོས་གནས་དྲང་འདྲེ། དང་པོ། ཨ་ནི་ཁ་ཆེ་ཅིག་གི་ཐད་གཏོང་ནང་ལོགས་ཕྱིན་པ་ཡིན་ལ། ད་དེ་རིང་ཁ་སང་ཁ་ཆེ་ཞེད་སྣང་ཁོ་ར་ཐད་གཏོང་ཅིག་གཏོང་ལ། དེ་ནང་ལོགས་ཅིག་ལྟ་ད་བྱས་པ་ཡིན་ལ། འོ་ཡ། ཁ་ཆེ་ཅིག་གི་དངོས་གནས་དྲང་འདྲེ་གསུང་གི་ལ། ཨ་ནི་ད་ཟ་ཁང་དེའི་ནང་ལོགས་འགོ་བཙུགས་བྱས་ལྟོ་ཟ་མཁན་ཡིན་པས་ཞུ་གོ། ཁྱེད་རང་ཚོ་བོད་རིགས་ཆ་ཚང་ལོགས་ལ། ཨ་ནི་སྐྱག་པ་མ་རབས་རྐང་གཅིག་ཡོད་མ་རེད། ཁོ་རང་གིས་ཨ་ནི་ཁ་ཐུག་ཁོ་རང་གསུང་གི། ཐག་བཅད་བྱས་གསུང་གི། ད་ང་རང་ཚོ་ཡོད་རེད་བ་ལ། ཨ་ནི་ང་རང་ཚོ་ད་ག་སོག་རེད། བོད་རིགས་ཅིག་ཟ་ཁང་བཙུགས་པ་ཆ་བཞག་ན། འོ་ཡ། ཁོའི་དེའི་ནང་ལོགས་མ་འགྲོ། ཁོའི་དེའི་ཟ་ཁང་བཙོག་པོ་ཞེད་སྣང་ཡོད་རེད། འོ་ཡ། ལྟོ་ཞིམ་པོ་མི་འདུག་འོ་ཡ། ཨ་འདྲས་ཟེར་བ་ལ། དངོས་གནས་དྲང་འདྲེ་ང་རང་ཚོ་ད་ལྟོ་ཞིམ་པོ་མེད་ན་འདྲ། འོ་ཡ། ཨ་ནི་འཛོར་པོ་ཡིན་ན་འདྲ། ཡིན་ནའི་ལ་ཁོས་སྐྱག་པ་སྟེར་སྲིད་མ་རེད། སྐྱག་པ་ཚ་པོ། མི་གིས་བཏང་ཀྱོག་གསོལ་པོ་སྟེར་སྲིད་མ་རེད། ད་ཁྱེད་རང་ཚོ་དངོས་གནས་དྲང་གནས་ཨ་ནི། དེ་གས་གསན་དུས་ཙམ་པ་མྱོང་ཚོར་ག་འདྲ་རེད་འདུག་ང་རའི་ངོས་ནས་བཤད་ན་དངོས་གནས་དྲང་གནས་སེམས་ཧ་ཅང་སྐྱོ་པོ་ཞིག་འདུག་ད། རྒྱ་ཆེ་བའི་དྲ་གྲོགས་ལྷན་རྒྱས། སྤུན་ཟླ་ལྷན་རྒྱས། ལྷན་རྒྱས་ཁམས་བཟང་། ད་དེ་རིང་སྐད་ཆ་ཚིག་གཉིས་གསུམ་ཞུ་སྙིང་བྲོ་སོང་། སྐད་ཆ་དེ་མ་ཤོར་སེམས་ནང་དུ་ཉར་སོང་ན། གང་ལྟར། སེམས་པ་སྐྱིད་པོ་མི་འདུག་ད་སྐད་ཆ་དེ་ག་འདྲས་ཟེར་བ་ཟེར་ན། གུས་པ་རང་ཉིད་དེ་རིང་ཁམས་པ་སང་ཁ་པར་རྩེད་མོ་རྩེ་བའི་བརྒྱུད་རིམ་ཁྲོད་དུ་ཡིན་ན་བརྙན་ཐུང་ཅིག་མཐོང་བྱུང་། ད་བརྙན་ཐུང་དེའི་ནང་དོན་གཙོ་བོ་དེ་གང་རེད་ཟེར་ན། ཁ་ཆེ་མི་རིགས་པ་གོ་དཀར། ཁོང་ཚོས་ཀྱི་ཁམས་པ་སང་བརྙན་ཐུང་དེ་བཏང་འདུག་ཁོང་ཚོས་བརྙན་ཐུང་བཏང་ནས་བརྙན་ཐུང་དེའི་ནང་དོན་གང་ཟེར་ཡོད་ཟེར་ན། བོད་ཁ་བ་གངས་ཅན་གྱི་མི་ཅིག་ཡིན་པའི་ཞུ་ལ་ཁོང་ཚོ་གི་སྐྱག་པ་མ་ཟོས་མི་ཅིག་མེད། འོ་ཁོང་ཚོས་འདྲས་བཤད་སོང་། དེ་མ་ཟད་ཁམས་པ་སང་དེ་སྔོན་ཡང་བརྙན་ཐུང་ཅིག་མཐོང་བྱུང་། བརྙན་ཐུང་དེའི་ནང་དུ་གང་བཤད་འདུག་ཟེར་ན། ཁོང་ཚོས། ཁྱོད་ཚོས་བོད་ཁ་བ་གངས་ཅན་གྱི་མི་རབས་རྗེས་མ་ཚོས། ཁ་ཆེ་མི་རིགས་ཀྱི་སྐྱག་པ་ཟ་གི་རེད། མུ་མཐུད་ཟ་གི་རེད། བརྙན་ཐུང་དེ་མཐོང་བྱུང་། ད་དེ་འདྲ་ཞིག་མཐོང་དུས་དངོས་གནས་སེམས་གཏིང་ནས་ན་ད་གང་ལྟར་ན་ཟུག་བཏང་གི་འདུག་ད་ང་ཚོས་གང་པ་ཟེར་ན་ཁོང་ཚོ་ལ་གང་པ་ཟེར་ན་རྒྱབ་སྐྱོར་བ། ཁོང་ཚོ་གང་པ་ཟེར་ན་ཁོང་ཚོའི་ལུང་པ་བཞག་ནས་ང་ཚོའི་བོད་ཀྱི་ས་ཆ་ལ་གང་པ་ཟེར་ན་ཁོང་ཚོ་ཚོང་ལས་བྱེད་ལ་ཡོང་། ད་ཚོང་གཉེར་བྱས་བྱས་ནས་ང་ཚོ་གང་པ་བོད་མི་མང་གི་གང་པ་ཟེར་ན་ད་ཁོང་ཚོ་གི་ལྟོ་དོན་ཚོ་ལ་ཐུགས་ཁུར་རྒྱབ་སྐྱོར་བྱས་ནས་ང་ཚོ་ད་བར་དུ་ཟས་འོག་ལ་བཀའ་དྲིན་རེ་བསམ་ཤེས་མོ་དྲིན་ལན་ལ་ལོག་འཇལ་བྱས་ནས། ད་ལས་ཀ་གི་ཧ་ཅང་གི་ད་ག་དོན་གྲོས་བྱས་ལས་ཀའི་བཟོ་འདྲ་སྐྱུག་བྲོ་པོ་འདྲ་བྱེད་འདུག་དེ་ལ་རྐྱེན་པས་གང་པ་ཟེར་ན་ད་ཚང་མ་ལྷན་རྒྱས། དེ་ལ་རྐྱེན་པས་གང་པ་ཟེར་ན་ད་འཐུང་གི་འཐུང་གི་ལ་ཞར་བྱུང་རྒྱབ་ཀྱི་ཟེར་སོང་ན་ནི་དེ་སུ་ཡིན་ན་དཀའ་ཐུབ་ཀྱང་པས། དེ་མིན་གྱི་གང་པ་ཟེར་ན་ད་མི། ང་རང་གི་སྐད་ཆ་བཤད་རྒྱུ་དེ་ལས། ཨོ་ད་ནང་དོན་ཐུག་བསམ་སོང་ན་ནི། སོ་སོ་རང་ཉིད་ཀྱི་སྤུན་ཟླ་ཉེ་འཁོར་གྱི་སྤུན་ཟླ་མི་རིགས་ཡིན་ནའི་འདྲ་གྲོགས་པོ་གྲོགས་མོ་དེ་ཚོ་ལ། ཕར་ཚུར་བརྡ་འདྲ་སྤྲད། ད་ཡང་སྙིང་དེ་ཟས་ན་དགའ་ཡོད་ད་ག་འདྲ་ཡོད་མེད་གོ། འོ་ད་ཤ་ཚའི་སྙིང་གཏམ་ཡིན། ཐུགས་རྗེ་ཆེ། སྐྱག་པ་མ་ཟ་ཨ། སྐྱག་པ་མ་ཟ་ཨ། འཛམ་གླིང་དྲ་རྒྱ་ཆེན་པོ་སྟེང་ནས་སྐྱག་པ་ཡིན་མི་ཐམས་ཅད་ཀྱི་དང་སྐྱག་པ་བིང་ཡོད། ཁ་བ་གངས་རི་ལྗོངས་ལ་མི་ལྡོག་འབྲུ་མ་ཅིག་ལྷག་མེད་ཟེར་ནས་ད་སྐད་ཆ་བཤད་ཨེ་མི་ཐེངས་ཨ། ད་ཟ་རྒྱུ་མི་དགོས་ཆུ་མ་རྙེད་ན་ང་ཚོ་སྐྱག་པ་མི་ཟ་ཨ། ཁྱེད་རྣམ་པ་ཐམས་ཅད་ཀྱི་བསམ་མནོ་ཐོངས་ཨ། ད་སྐྱག་པ་བཟོ་རྒྱུ་དེ་ཟ་རྒྱུ་འོ་ལ་རེད་ཟེར་བ་ལ་མ་རེད་ཨ། ད་སྡེ་པ་གི་ཨ་རེ་སི་བཟོ་ཨ་རེ་སི་བཤད་འཛམ་བུ་གླིང་དྲ་རྒྱ་ཆེན་པོ་སྟེང་ལ་འོང་རེད། ད་ད་རི་པོ་རེ་སྤུན་ཟླ་རྣམ་པ་ཐམས་ཅད་ད་ཟ་ཧིན་ནང་ལ་འབྲུ་མ་ཁ་རེ་མ་ཅི་སོང་ན་མགོ་ལ་རུས་པ་མེད་ལ་ད་རེད་ཨ། སེམས་ལ་བསམ་མནོ་མེད་ལ་ད་རེད། ད་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་དྲ་རྒྱ་ཆེན་པོ་འདི་གི་སྟེང་ལ་ད་སྐྱག་པ་བིང་ཡོད་བཟོ་ནས་ད་གཞི་མི་མ་གི་ཁས་ལེན་དམ་བཅའ་ཟིན་དུ་ནང་ཡོང་དེ་ད་ད་རེ་སྐྱག་པ་ཟིན་ནི་བབ་མ་རེད་ཨ། དེ་ཁྱེད་ཀྱི་སྐྱག་པ་མ་ཟིན་ནི་ཟིན་འོ་ཁ་བ་ཅན་ནང་ནི་ནི་ཟིན་འོ་ཟིན་ར་མེད། ཧོ་ཧོ་འདི་ངི་ཆོ་ཐུག་ཆེ། དྲིན་དྲིན་གི། དྲིན་དྲིན་གི། ཁྱོད་ཀྱི་མདའ་མོ་འཕྲོག་འདུག་ཕྱིན་ན་ཁྱོད་ས་མ་ན་སྐྱག་པ་བཞག་ན་ལ། ཐོག་མ་དེ་ལ་གུས་པས་ཇི་ལྟར་གཟིགས་མཁན་ཚང་མ་ལོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ག་རེ་འདུག་ཟེར་ན་ད་རེས་ཁ་སང་དྲ་ཐོག་ག་ལ་ག་རེ་གཅིག་གི་བཙོག་པ་འདི་བྱས་པ་རེད། བཙོག་པ་ཕ་གི་བྱས་པ་རེད་ཟེར། ད་ང་ཚོ་གི་ནམ་རྒྱུན་གྱི་ཁ་སྐད་ཐོག་ནས་ཞིག་སྐྱག་པ་ལབ་ཡོད་རེད་པ། ང་ཚོ་བོད་རིགས་སྐྱག་པ་ཟེར་བ་རེད། གཅིག་གི་ཧུད་རིགས་གཅིག་གི་ལབ་ཀྱི་ཟེར་ད་གཅིག་ཟེར་གྱི་ཟེར་འདོད་རེད་པ། དེ་འདྲས་གཅིག་གི་ལབ་པ་ཙམ་གྱིས་ང་ཚོ་ཟ་གི་ཡོད་པ་ཁྱབ་ཀྱི་རེད་བསམ་གྱི་མི་འདུག་རེད་པ། དེ་འདྲས་ཡིན་དུས་ཙམ་པ་ང་རང་ཚོ་གི་བསམ་བློ་དེ་རེད་པ་དངོས་གནས་དོ་དོ་ནན་ཏན་ཅིག་བཏང་བྱས་རེད་པ། ཨ་ནི་ད་ད་ལྟའི་གི་ང་ཚོ་གི་ད་ཁྱུག་དབྱིངས་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སྤྱི་ཚོགས་ཀྱི་བརྒྱུད་ལམ་ཆགས་བསྡད་ཡོད་རེད་པ། ཐ་ན་ད་ང་ཚོ་གི་ནང་གི་སྒེའུ་ཁུང་ལྟ་བུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཚང་མས་ཀྱི་འདི་ག་ལ་ཅིག་གི་ཁ་བདེ་པོ་ལག་བདེ་པོ་བཤད་མ་བྱེད་ཆོ་ཡོད་མ་རེད། ཟ་མ་ཟ་ང་ཚོ་རེད་རེད་པ། མི་ཁ་ལ་སྐྱག་པ་བསྟན་ན་ཟ་མཁན་སྤྱིར་བཏང་འཛམ་བུ་གླིང་འདི་ག་ལ་མི་རིགས་སུ་ཡིན་ན་ཡོད་མ་རེད། འདི་གཏན་འཁེལ་ནས་བཤད་ཐུབ་ཀྱི་རེད། ད་དེ་འདྲའི་གཅིག་གི་ཚིག་གཅིག་བེད་སྤྱོད་བཏང་ཡོང་དུས་ཙམ་པ་ཁྱེད་ཚོ་གི་སེམས་ལ་དེ་འདྲའི་གཅིག་གི་ཕོག་གི་ཡོད་ན་རེད་པ། འདི་མ་རེད། ཉི་མ་འདས་ཚར་བའི་ལོ་རྒྱུས་ནང་ལོགས་ལ་རེད་པ། སེན་མོ་ཐོན་ཤག་མཛུ་གུ་གི་གཅིག་ག་རེ་མཛུ་གུ་གི་གཅིག་ཤ་བཟོ་རོགས་ཅིག་ཐོན་ཤག་ཟེར་ནས་མང་པོ་བྱུང་མྱོང་ཡོད་རེད། འདི་ཡིན་དུས་ད། ང་ཚོས་ཀྱི་མི་རིགས་གཅིག་གིས་མི་རིགས་གཞན་པའི་གཅིག་ལ་རེད་པ་རྡོག་རོལ་མ་བཏང་། བརྙས་བཅོས་མ་ཤོད། སྡུག་བསྔལ་མ་གཏོང་། དངོས་གནས། ནམ་ཞིག་དེ་འདྲའི་ཅིག་ང་ཚོ་བོད་རིགས་སྐོར་སླེབས་ན་ཨ་ནི་ག་རེ་བྱེད་ག་ཨ་ནི་ག་རེ་བྱེད་ཡ་ཡོད་པས། ཁྱེད་རང་ཚོ་དངོས་གནས་འདི་ལ་ཅིག་གི་འཆད་རྩོད་རྩོམ་གསུམ་ལ་མཁས་པ་ཡོད་ནའི་རེད། བཅུ་ཕྲག་རིག་པའི་གནས་ལ་མཁས་པ་ཡོད་ནའི་རེད། ཡོད་མ་རེད། འདི་ཡིན་དུས་ཙམ་པ་དེ་ཚོའི་གི་ལས་ཀ་འདི་རེད་པ། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡོད་རེད། འདི་གཅིག་གི་སྡེ་ཚན་འདིའི་ཐོག་ལ་ཇུས་གཏོགས་བྱེད་མཁན་གྱི་ཡང་ཚན་པ་ཡོད་རེད། དེ་ཚོས་བྱེད་ཀྱི་རེད། འདིའི་ཐོག་ལ་བཤད་མ་རེད། འདི་ལས་དགོས་པ་འདི་རེད་པ། ང་རང་ཚོ་རང་སོ་སོའི་ག་རེ་བྱེད་དགོས་འདུག་རང་སོ་སོའི་གནས་བབ་ག་པར་འདུག་དེ་བལྟས། དངོས་གནས། དཔེ་ད་ད་ལྟ་སྐྱོན་འཛུགས་བྱེད་ས་ག་རེ་ཧུད་རིགས་ལ་བྱེད་དགོས་རེད་པ་ད། དངོས་གནས། ཧུད་རིགས་ལ་རེད་པ་ང་རང་ཚོ་ལས་ལྷག་པའི་རེད་པ་ལེགས་པའི་ཆ་མང་པོ་ཡོད་རེད། དངོས་གནས། འདི་འདི་མི་གི་སྐྱོན་ཆ་གཅིག་གཅིག་པོ་ལྟ་མ་བསྡད། དེ་འདྲའི་བལྟས་པ་ན་ང་ཚོ་བོད་རིགས་ལ་ལྟ་ཡ་མང་པོ་ཡོད་རེད་ད། འདི་ཡིན་དུས་ད་ང་རང་གིས་ད་གཅིག་གི་ག་འདི་ལབ་རེད་ད་སྤྱི་ཚོགས་བརྒྱུད་ལམ་ལ་རྩེ་ཡ་དགའ་པོ་ཡོད་རེད་པ། དེ་འདི་འདྲའི་མཐོང་ཡོང་དུས་ཡང་སེམས་ནང་ལ་གཅིག་གི་མ་བཤད་ཀ་མེད་ཀྱི་གནས་སྟངས་ཆགས་ཡས་གཅིག་བྱུང་སོང་རེད་པ། དེ་དུས་ག་རེ་ཡིན་རུང་མིན་རུང་ར་ཁྱེད་རང་ཚོས་འདི་རེད་པ་མ་འདི་དོ་སྣང་དེ་ཙམ་གྱིས་ཤུགས་ཆེན་པོ་བྱེད་དགོས་རེད་བསམ་གྱི་མི་འདུག་འོ་ནས་དེ་འདྲའི་ཅིག་དོ་སྣང་བྱེད་མཁན་ཡིན་ན་ར་ང་ཚོ་ཁྱུག་དབྱིངས་སྒང་ལ་མང་པོ་མཐོང་ཡ་ཡོད་རེད། ད་སྣུམ་འཕྲོ་བརླག་འཐེན་རྒྱུ་རེད་པ། སྣུམ་བེད་སྤྱོད་བཏང་ཚར་གྱི་རྙིང་པ་འདི་ཀོ་ཡོད་ལ་རེད་པ། དེ་འདྲའི་ག་ཚོད་གཏོང་གི་འདུག་ཨ་ནི་མི་འདུག་ག་འདི་ག་ལབ་ནི་ཡ། སྦལ་པ་ཟ་མཁན་སྦྲུལ་ཤ་ཟ་མཁན་མང་པོ་མཐོང་ཡ་འདུག་ག་ཟ་ཁང་ནང་ལ་བེད་སྤྱོད་བཏང་མཁན། ད་ནང་བཞིན་དཀར་ཟས་ཞུ་མཁན་དཀར་ཟས་ཟ་ཁང་ནང་འགྲོ་ནས་ལས་དཀར་ཟས་གཙང་མ་གཙང་རྐྱང་བཏང་མཁན་ཡོད་ད་སྤྱིར་བཏང་ཉུང་ཉུང་རེད། འདི་ཡིན་དུས་རེད་པ་ཚང་མ་ལོ་རེད་པ་རང་བཞག་ས་མི་བཞག་མི་བཞག་ས་རང་འདི་བྱེད་བྱེད་ཨ་ནི་བསམ་བློ་བཏང་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་རེད། དེ་མིན་གྱི་རང་འགན་གཞན་ཕམ་གྱི་བློ་འཁྱེར་ན་ང་ཚོ་ཏག་ཏག་བསྡད་ཀྱི་མ་རེད་ཞུ་ཡ་ཡིན། ཨ་ནི་མདོར་བསྡུས་རང་ཡིན་ཐུགས་རྗེ་གནང་ཞུ་ཡ་ཡིན་དོ། ད་ནས་བཟུང་མི་ཚེ་མ་རྫོགས་ཀྱི་བར་དུ། ཟིང་ཆ་གི་ཟ་ཁང་ནང་ནས་ཟ་མ་མི་ཟ་བཟོ་མཁན་དེ་གའི་དྲིལ་སྒྲོག་གྲོགས་རེ་བརྒྱབ། ང་ཚོ་ཁ་བའི་ཡུལ་གྱི་བོད་རིགས་ཀྱི་སྤུན་ཟླ་ཚང་མས་ཀྱི་ད་གནས་ཚུལ་དེ་ནས་ཧ་གོ་དུས་ཚོད་དུས་ང་རང་ཚོ་གི་ད་དྲན་སྐུལ་ཡག་པོ་ཞིག་བྱེད་དང་དྲན་སྐུལ་དེ་ག་རེ་རེད་ཟེར་ན་ང་རང་ཚོ་གི་བོད་མི་རིགས་ཀྱི་ད་ཚེ་ཁྱད་ཆོས་ལྡན་པའི་གི་ཟས་རིགས་འོ་ཡ་དྭངས་གཙང་ལྷད་མེད་ཡིན་བསྡད་པའི་གི་འོ་ཡ་ངོས་འཛིན་དེ་འདྲ་ཞིག་བྱེད་ཐུབ་བྱུང་། འོ་ཡ་ག་འདྲ་རེད་ཟེར་ན་སྦྲང་དཀར་རྩམ་པ་ལ་སོགས་པ་ཞོ་དང་འོ་མ་ལ་སོགས་པ་ལ་ལ་ལ་སོགས་པ་འོ་ཡ་དེ་ནི་མར་དང་ཕྱུར་ར་ལ་སོགས་པ་འོ་ཡ་དེ་ནི་དྭངས་གཙང་གི་ལྷད་མེད་ཀྱི་ཟ་མ་ཞིག་རེད། དེ་ཡིན་ཚར་དུས་དེ་མི་གཅིག་ལས་ང་རང་ཚོ་ད་བོད་ཀྱི་ས་ཁོངས་ལ་འོ་ཡ་བོད་རིགས་ཀྱི་ཟ་ཁང་ཆེ་ཆུང་གནས་ཁང་མང་པོ་བཟོ་སྲིད་པ་ཟེར་རེད། འོ་ཡ་ཁྱེད་རྣམ་པའི་ནང་འགྲོ་ཡིན་ཁ་ལག་ཞིམ་པོ་འོ་རེད། ཁ་ལག་གཙང་པོ་འོ་རེད། ཁ་ལག་བཟོ་འོང་གི་བརྒྱུད་རིམ་ནང་ལ་བློ་བདེ་པོ། འོ་ཡ་སེམས་ཁམས་སྐྱིད་པོ་དེ་འདྲའི་འོ་སྲིད་པ་ཞིག་100%འོ་རེད། འོ་ཡ་དེ་ནས་ང་རང་ཚོ་བོད་རིགས་ཀྱི་ཟ་ཁང་ལ་ཅིག་ཟ་ཁང་འདྲ་འདི་གནས་ཁང་མང་པོ་འོ་རེད། ཟ་ཁང་ཁ་ཤས་འདྲ་ཚོར་པོ་འདྲ་འོ་ལེ་རེད། ཡིན་ན་རེད་ཚོར་པོ་མི་དགོས་ག་འདྲ་ཟིག་ག་འདྲ་ཡོད་པ་ཡིན་ན་སྐྱག་པ་བལྟས་པ་སེམས་ཀྱི་བསམ་བློ་རྩ་བ་ཉིད་ནས་འོ་ལེ་མ་མ་པས་ཀྱང་དེ་ཡིན་དུས་ན་ང་རང་ཚོ་བོད་རིགས་ཀྱི་སྤུན་ཟླ་རྣམ་པའི་གི་ཟ་ཁང་ནང་ལོགས་ལ་ཟ་མ་ཟ་རྒྱུ་ཅིག་མ་གཏོགས་བཟོ་རྒྱུ་དང་འོ་ཡ་ཟ་མ་བཟོ་ཚར་དུས་ང་རང་ཚོ་བོད་རིགས་སྤུན་ཟླ་ནང་ལོགས་ཟ་མ་ཟ་རྒྱུ་ན་བློ་བདེ་པོ་སེམས་སྐྱིད་པོ་ཧ་ཅང་གི་ད་དེ་འདྲ་ཟིག་ངོས་འཛིན་བྱེད་ཐུབ་ཤེས་ད་ཁྱོད་ཚོ་དེ་ནི་བྱེད་ཐུབ་ད་ཐུབ་མིན་ད་རང་ཉིད་འདྲ་ན་ད་དེ་རིང་བསམ་བློ་དེ་འདྲ་བཏང་དུས་དངོས་གནས་ངོས་འཛིན་དེ་འདྲ་ཟིག་བྱེད་ཐུབ་བྱུང་། ཨ་མོ་ཁ་ལག་ང་རང་ཚོ་བོད་མི་རིགས་ཚོ་ཡི་དེ་ཁ་ལག་དྭངས་གཙང་གི་ལྷད་མེད་ཀྱི་ཟ་མ་དེ་འདྲ་མང་པོ་བཟོ་ལེ་རེད། ད་དུང་མོའི་ཟ་མ་ཟ་ག་འགྲོ་སྐྱག་པ་ཟ་ག་འགྲོ་གི་དེ་ཧ་ཅང་གི་ཡིད་སྐྱོ་དགོས་པ་ཡིད་རྨོངས་དགོས་པ་བ་ད་དེ་འདྲ་གི་ལྟ་བ་བསམ་ནས་ཚུགས་བྱུང་། འོ་ཡ་དེ་ནི་དེ་འདྲ་ཡིན། སྐད་ཆ་གསུམ་པ་དེ་ག་རེ་ཡིན་ཟེར་ན་ངས། བོད་ཁ་བ་གཞུང་གི་ཟ་ཁང་གི་ལོ་འབངས་རྣམ་པ་ལ་རེ་བ་ཅིག་རྒྱག་རྒྱུ། རེ་བ་དེ་ག་རེ་ཡིན་ཟེར་ན་དེ་རིང་ཁ་སང་ད་ཁ་བ་ཡུལ་གྱི་བོད་རིགས་ཀྱི་སྤུན་ཟླ་ཚང་མ་ལོ་ང་རང་ཚོ་བོད་རིགས་ཀྱི་ཟ་ཁང་ནང་ཟ་མ་ཟ་དང་ཟ་བཞིན་པ་དང་རྒྱབ་སྐྱོར་བྱས་དང་བྱེད་བཞིན་པ་རེད། རྒྱབ་སྐྱོར་ལོ་ཞིག་ཟ་མ་ལོ་ཟ་ཡིན་ནའི་ལས་ཁྱེད་རྣམ་པའི་གི་བསམ་བློ། འོ་ཡ་འདྲ་མི་འདྲ་མི་ཐང་རོགས་བཟོ་རྒྱུ་ཡིན། བསམ་བློ་ག་རེ་ཟེར་ན། མཛོ་30་ར་ཤོ་60་དང་མི་30་སེམས་པ་30་རེད། ཁ་ཤས་ཀྱིས་ཡང་ཁ་ལག་ཟ་མཁན་མང་རུ་བརྩེབས་ལེ་ད་འོ་ཡ་ཟ་མ་གོང་སྤར་ར་བསམ་ལེ་གི་ལྟ་བ་དེ་འདྲ་རྩ་བ་ཉིད་ནས་མི་གནང་རོགས་ཟེར་གྱི་ད་བསམ་བློ་རྩ་བ་ཉིད་ནས་མི་ཐང་རོགས་ཟེར་གྱི་གང་རེ་བ་ཡིན་དགོས་རེ་བ། འོ་ད་དེ་འདྲ་ཞིག་ཡིན། ད་ངས་དེ་རིང་སྐད་ཆ་མང་པོ་འདྲ་རིགས་དེ་དགོངས་པ་མ་ཚོམ། ཉིན་རེ་ཨ་ནང་ཚོའི་འཚོ་བའི་ནང་ལ་རྩམ་པ་ཟེར་ན་གྲོད་ཁོག་ན་ཅི་ན་གི་སི་རྩམ་པ་གཏམ་འདོད་ཞི་ཅི་ཆགས་ཐུབ་བ། རྩམ་པ་ཕར་བཞག་ནི། སྐྱག་པ་ས་ལ་ཕྱིན་པ་འདྲ་འདུག་ག་ད་ང་གད་མོ་ཤོར་གི་ད་ག་ར་བ། ངེད་མའི་དཔེ་ལ་ཡོད་རེད་བ། མིས་མ་ཟ་སྐྱག་པ་དང་ཁྱིས་མ་ཟ་ལྕགས་ཟེར། དངོས་གནས་བྱས་ན་མི་ལ་སྨོན་མ་དགོས་སོ་སོགས་དེ་ཟ་རིགས་དཔེ་དེ་ད། ཞི་མི་ལ་སྨོན་མ་དགོས་ཅི་ཡོད་རེད་དེ་ད་དེ་མ་ཟས་པ་བྱས། དེ་ཟས་ན་གྲོད་ཁོག་ན་ཅི་ན་གི་ཟེར། ཕྱི་ལོགས་ལ་ཕྱིན་ན་མིས་སྐྱག་པ་དེ་འདུག་བ། དེ་མི་སུ་གཅིག་ལ་སྨོན་མ་དགོས་ཅི་ཡོད་རེད་དེ། རྩམ་པ་ཟས་ན་གྲོད་ཁོག་ན་ན་གི་ཟེར། གནོད་ཡག་རྒྱུན་གྱི་མེད་པ་ཅིག་རེད། ཕན་པ་མ་ཤོར་གནོད་པ་རྒྱུན་གྱི་འོ་མར་ད་ད་ཟ་རིགས་ནི་ཚོ། འོ་དེ་སོ་སོ་གི། སོ་སོའི་ཟ་རིགས་དེ་སོ་སོའི་ཡག་པོ་བྱས་ཟ་གི་ན། ཡག་པོ་རེད་གཏམ་འདོད་བཤད། རྩམ་པ་ཟས་ན་གྲོད་ཁོག་ན་གི་ལབ་ར། མིའི་སྐྱག་པ་དེ་རེད་ད་ག་རེད། ཨའུ་སྐྱག་པ་ལས་ད་རྩམ་པ་ཡི་ཞིམ་པ་མེད་འགྲོ་ག་རེ་བྱས་ན་ངས་བལྟས་ན་རྩམ་པ་ཞིམ་པའི་བཟོ་ཞིག་འདུག་ག་ལ། སྤུན་གྲོགས་ཚོ། ད་དངོས་གནས་ཀྱི་སྔ་བསམ་ཅིག་དང་ཕྱི་བསམ་ཅིག་བཏང་རན་བཞག་མི་ད་ག་རང་ཟེར་གི་འདུག་བ་དེ། ཁྱེད་རང་ཚོ་སྐྱག་པ་རག་ན་དོག་གྱོང་རེད། ཁྱེད་རང་ཚོ་ང་ཚོའི་སྐྱག་པ་ཟ་མ་མྱོང་རྒྱུ་སུ་ཡོད། ཡོད་མ་རེད། དེ་ང་ཚོ་དཀྲུག་ཤིང་རྒྱབ་རྒྱུ་མ་རེད། དཀྲོག་གཏམ་བཟོ་རྒྱུ་མ་རེད། ཁོ་རང་ཚོ་རང་གིས་ཟེར་གི་འདུག་བ་དེ། ཁྱེད་ཚོ་ཟ་མ་ན་ཆུ་ཁ་བཞག་ན་ལ་སྡིག་སྦྱོང་རེད་ཚུ། ཁྱེད་ཀྱི་ཆུ་ཁ་མ་ཟིན་ནི་ཟིག་འོ་ཁ་བ་ཅན་ནང་ནི་ཟིག་འོ་ཟིག་ར་མེད། འོ་འདྲ་ཤ་ཁོ་ན་ཚོ་གོང་དུ་ད་ང་ཚོའི་བོད་རིགས་སྤུན་ཟླ་ཁོ་ན་ཚོའི་བསམ་ཚུལ་འདྲ་ད་འདྲ་མིན་ཡོད་པ། མི་རེ་རེ་བསམ་ཚུལ་རེ་རེ་ཡོད་པ། འདྲ་མི་འདྲ་གསུང་རྒྱུ་དེ་ཚོ་ཁྱེད་རང་ཚོས་གསན་སོང་ང་། གསན་དུས་ཙམ་པ་ཡིན་པས་ན་ད་ང་རང་སྒེར་གྱི་བསམ་ཚུལ་དེ་ག་རེ་འདུག་ལབ་ཡིན། དེ་རིང་གི་བརྙན་ཐུང་ནང་ག་རེ་ཞུ་སྙིང་བྲོ་སོང་ལབ་ཡིན་ན་གང་གོང་དུ་ད་ལྟ་རྒྱ་ཁ་ཆེ་གཞན་པ་ཅིག་གིས་ལབ་འདུག་ག་བོད་པ་དེ་ཚོ་ཡིན་པས་ན་ནང་ལོགས་ལ་མཐུན་པོ་བྱས་ཡོད་མ་རེད། གལ་སྲིད་བོད་པ་ཅིག་གིས་ཟ་ཁང་རེ་ཟིན་པ་ཡིན་ན་ཨ་ནི་དེ་ལ་ད་ བོད་པ་དེ་ཚོ་འགྲོ་གི་མ་རེད་ཟེར་བ། ཨ་ནི་པེ་ཤག་དེ་མི་གཞན་པ་ཅིག་ལ་མི་རིགས་གཞན་པ་ཟ་ཁང་ཟིན་རྒྱུ་དེ་ལ་སྐྱེལ་ག་འགྲོ་གི་རེད། བོད་པ་དེ་ཚོ་ནང་ཁུལ་མཐུན་པོ་བྱས་ཡོད་མ་རེད། འོ་འདི་གོ་དུས་ཙམ་པ་ཡིན་མིན་ན་ད་བོད་པ་ཚང་མ་ཡིན་གྱི་མ་རེད་བ། ད་རེ་གཅིག་རེ་གཉིས་ཡོད་ཀྱི་རེད། མཐུན་པོ་མེད་རྒྱུ་ད་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་ད་སྤྱི་ཚོགས་ནང་བརྡབ་གསིག་བཏང་མཁན་ད་སྤྱི་ཚོགས་ནང་ལ་ད་ཅིག་འཐུས་ཤོར་བཏང་མཁན་ད་སྤྱི་ཚོགས་ནང་ལ་ཨ་ནི་ད་ག་འདྲ་མ་ད་ཡར་དཀྲུག་མར་དཀྲུག་གོ་རྟོགས་བཅས་མེད་པ་བྱས་རེད་བ། སློབ་སྦྱོང་བཅས་མེད་པ་བྱས་ནི་གནས་ཚུལ་བཅས་ཧ་མ་གོ་བ་བྱས་ཡང་ཕར་ཚུར་དཀྲུག་བྱས་ནི་མི་མ་སྐྱིད་པ་བཟོས་ད་སྤྱི་ཚོགས་ད་དཀྲུག་པ་དཀྲུག་བཟོ་མཁན་གྱི་མི་ངན་དེ་གཅིག་གཉིས་སུ་ཡོད་ཀྱི་རེད། ཡིན་ནའི་ལས་ང་ཚོ་སྤྱིའི་ཆ་ནས་བཤད་པ་ཡིན་ན་ད་བོད་པ་ཚང་མ་ལ་དངོས་གནས་ཁོ་རང་ཡག་པོ་ཡོད་རེད་བ། ག་ནམ་མ་ད་ག་རེ་བྱས་ནས་མ་བྱས་ནས་ང་ཚོ་བོད་པ་དེ་ཚོ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་དེ་གལ་ཆེ་ཤོས་རེད་ཤག་བསམ་གྱི་འདུག་རེད་བ། ཨ་ནི་ང་རང་ཚོ་བོད་རིགས་ཀྱི་གཏམ་དཔེ་བརྗོད་པ་ནང་བཀྲ་མ་ཤིས་པ་ཡིན་ན་ཕྱི་དོན་མི་འགྲུབ། ད་ནང་ལབ་ཡིན་ན་ད་ང་ཚོ་བོད་པ་ཚང་བོད་རྒྱལ་ཁབ་འདི་ཡིན་པ་ན་ཁྱིམ་ཚང་གཅིག་དང་གཅིག་པ་རེད་བ། བྱས་ཙང་ང་ཚོ་གལ་སྲིད་ཨ་ནི་ཤ་ཏག་ཏག་བྱས་མཐུན་པོ་བྱས་པ་ཡིན་ན་ཨ་ནི་ཕྱི་ལོགས་ནས་བརྡབ་གསིག་ཅིག་ཤོར་ཡ་འདི་དཀའ་ལས་ཁག་པོ་ཞེ་དྲག་རེད་བ། བྱས་ཙང་ཁྱིམ་ཚང་གཅིག་བྱ་བ་ཆེན་པོ་ཅིག་སྒྲུབ་དགོས་ཡོད་པ་ཡིན་ན་ད་དམིགས་ཡུལ་ཆེན་པོ་ཅིག་ཡོད་པ་ཡིན་ན་འདི་སྒྲུབ་དགོས་ཡོད་པ་ཡིན་ན་ཨ་ནི་ནང་ལོགས་མཐུན་སྒྲིལ་བྱས་ཏེ་གལ་ཆེན་པོ་འདུག་ཨ། ད་ནང་ལོགས་མཐུན་སྒྲིལ་མ་བྱས་པ་བྱས་འོང་ཆོལ་ཁ་ཆོས་ལུགས་ར་བྱས་དབྱེ་བ་ར་བྱས་ང་འདི་ནས་ཡིན་ང་ཕ་ནས་ཡིན་ཁྱོད་འདི་འགྲིག་མི་འདུག་ང་ཕ་ནས་འགྲིག་མི་འདུག་ཟེར་འདུག་བྱས་རྟག་པར་དབྱེ་བ་ར་བྱས་བསྡད་པ་ཡིན་ན་ཡོང་མ་རེད་པ། བྱས་ཙང་ང་ཚོ་བོད་པ་ཚང་མ་ལོ་བོད་རིགས་སྤུན་ཟླ་ཚང་མ་ལོ་ནི་ནམ་ད་བོད་ནང་ཡོད་རྒྱུ་ཡིན་ནའི་རེད། རྒྱ་གར་ནང་ཡོད་རྒྱུ་ཕྱི་རྒྱལ་ནང་ཡོད་རྒྱུ་ག་པར་ཡོད་ནའི་བལ་ཡུལ་ནང་ཡོད་རྒྱུ་ག་པར་ཡིན་པ་ཡིན་ནའི་ལས་མཐུན་སྒྲིལ་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད་པ། རེད་བསམ་གྱི་འདུག་རེད་པ། ང་རང་ཚོ་ནང་ཁོག་རེད་རྒྱུན་ལྡན་གྱི་འཚོ་བ་ནང་ཡིན་པ་ཡིན་ན་ཨ་ནི་ཅིག་ཕ་ཡུལ་གཅིག་པ་གཅིག་གཅིག་གཅིག་ཡིན། གཉིས་གཉིས་གཉིས་ཡིན། གསུམ་གསུམ་གསུམ། ང་དེ་ནས་ཡིན། ཁོ་ཕ་ནས་རེད་ཤག་ང་ཚོ་འདི་གཅིག་གཅིག་གཅིག་འདུག་སེ་དབྱེ་བ་མ་གནང་དབྱེ་བ་ཕྱེ་མ་གནང་བྱས་རེད་པ། གལ་སྲིད་ང་ཚོ་དངོས་གནས་འོ་ར་ཚང་མ་ལོ་མཐུན་སྒྲིལ་བྱས་པ་ཡིན་ན་ང་ཚོའི་དོན་དག་དེ་འགྲུབ་པ་རེད་བསམ་གྱི་འདུག་རེད་པ། བྱ་བ་ག་རེ་བྱས་པ་ཡིན་ནའི་ལས་འགྲུབ་པ་རེད་བསམ་འདུག་དམིགས་ཡུལ་ག་རེ་བཅངས་པ་ཡིན་ནའི་འགྲུབ་པ་རེད་བསམ་འདུག་རེད་པ། ད་ང་ཚོ་ཚང་མ་ལོ་མཐུན་སྒྲིལ་མ་བྱས་པ་བྱས་འོང་ཨ་ནི་རྒྱག་རེས་ར་ཞིག་རྒྱག་ནང་འཁྲུག་ར་ཞིག་རྒྱག་ཨ་ནི་འདྲ་བྱས་བསྡད་པ་ཡིན་ན་ཨ་ནི་ད་ང་ཚོ་དོན་དག་རང་བཞིན་མེད་པ་འགྲུབ་ཀྱི་མ་རེད་པ། ནང་དེ་རྦད་དེ་རྟག་པར་དམག་ར་ཤོར་བསྡད་བསྡད་པ་ཡིན་ན་ག་ནམ་མ་ད་དཀའ་ལས་ཁག་པོ་ཆགས་རེད་པ། བྱས་ཙང་འོང་དེ་དེ་རིང་གི་གནས་ཚུལ་འདི་བརྒྱུད་བྱས་ངའི་སེམས་ནང་ལ་ཨ་འདྲ་ཅིག་ཤར་སོང་རེད་པ། ང་ཚོ་བོད་པ་དེ་ཚོ་ཡིན་པ་ཡིན་ན་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་ཏེ་ཧ་ཅང་གི་གལ་ཆེན་པོ་ཤག་བསམ་སོང་། ད་མི་རིགས་གཞན་པ་རེད། མང་པོ་ཅིག་གིས་ང་ཚོ་མཐོང་ཆུང་བཏང་ཡ་སོ་ད་འདི་བྱེད་ཀྱི་ཡོད་རེད་པ། ད་ང་ཚོ་ཚང་མས་མཁྱེན་གྱི་ཡོད་རེད་པ། ད་རྒྱ་ཁ་ཆེ་དེ་གཅིག་པུ་མ་རེད་རེད་པ། ད་མང་པོ་ཅིག་གིས་ད་ང་ཚོ་ད་བཤད་མ་དགོས་པ་ཅིག་མཁྱེན་གྱི་རེད་པ། ཁྱེད་རང་ཚོ་ཡིན་པ་ཡིན་ན་བྱས་ཙང་མཐུན་སྒྲིལ་བྱས་ཏེ་གལ་ཆེན་པོ་ཤག་ཤག་དེ་ནས་ཡིན་པ་ཡིན་ན་ད་འདི་ཟེར་གྱི་འདུག་ཨ། ད་དེ་རིང་གི་བརྙན་ཐུང་འདི་ནང་ཡིན་པ་ཡིན་ན་རྒྱ་ཁ་ཆེ་ལ་ད་ཡང་ཚང་མ་ཁ་ཆེ་ཚང་མ་སྡུག་ཅག་རེད་འདི་ལབ་ཡོད་མ་རེད་པ། བྱས་ཙང་མི་གཅིག་རེ་ཟུང་རེ་ཟུང་རེ་ཟུང་ཡོད་རེད། འདི་བཤད་པ་རེད་པ། སྐད་ཆ་འདི་བཤད་དུས་ཙམ་པ་ཡིན་པ་ཡིན་ན་ང་ཚོ་ལ་ཕོག་ཐུག་ཕྱིན་པ་རེད། ཡིན་ནའི་ལས་ཡང་ཁ་ཆེ་ཚང་མ་སྡུག་ཅག་རེད་ལབ་ཡ་གི་ཞྭ་མོ་དེ་གཡོག་ཡ་ཡོད་མ་རེད་པ། རེ་ཟུང་རེ་ཟུང་འདི་བྱེད་ཀྱི་ཡོད་ཀྱི་རེད། ད་དེ་ནང་བཞིན་གྱི་ན་ང་ཚོ་ད་རྒྱ་ཁ་ཆེ་ཟ་ཁང་གཅིག་པོ་ཡིན་གྱི་མ་རེད། རྒྱ་མིས་བཟོས་ཀྱོག་གི་ཁ་ལག་དེ་ཚོ་ཡིན་ནའི་ཤ་ག་འདྲ་ག་རེ་ག་རེ་ཡིན་མིན་ཧ་གོ་མ་རེད་པ། བྱས་ཙང་ད་ད་ལྟ་ང་ཚོ་ཡིན་པ་ཡིན་ནའི་ལ་རྔན་པ་འདྲ་མ་འདྲ་ཟ་ཡ་ཡོད་རེད་པ། འདི་ན་ག་རེ་ག་རེ་བླུགས་ཡོད་མེད་གཟུགས་པོར་གནོད་ཡ་བཟོ་ད་བཟོ་སྟངས་ཚོར་པོ་འདྲ་བྱས་ནི་ཞེད་སྣང་ཚ་པོ་ཞིག་འདུག་ག་འོང་དེ་ད་ཡག་ཤོས་བྱུང་མིན་ན་སོ་སོའི་ནང་ལ་ཁ་ལག་བཟས་ན་ཡག་ཤོས་རེད་འདུག་ག་འཕྲོད་བསྟེན་དང་བྱས་གཙང་སྦྲ་དང་བྱས་ནི་དེ་ནས་ད་ཁ་ལག་བཟོ་དུས་ཏིས་ཞིག་དགོས་རེད་པ། ང་ཡིན་པ་ཡིན་ནའི་ལ་སྔོན་མ་དེ་བ་ཁ་ལག་བཟོས་འདྲ་བྱས་དགའ་པོ་བྱས་མེད་པ། མང་ཆེ་ཅིག་ཕྱི་ལོགས་ནས་ཟ་བྱ་ཡོད་པ་སྟབས་བདེ་པོ་རེ་ཞིག་འདུག་ག་ཕྱི་ལོགས་ནས་ཟས་ན་ཕོར་པ་ནི་དཀྲུག་མ་རེད། ཚལ་ཉོ་ག་འགྲོ་མ་རེད། གཏུབ་པ་ནི་མ་རེད། ད་ག་ན་མ་ད་ཟས་ནི་ཡར་ལངས་འགྲོ་བཞག་ཡོད་རེད་པ། དངུལ་དེ་སྤྲད་ད་ག་རེད། ཡིན་ནའི་ལས་ད་ནང་བཟོས་པ་ཡིན་ན་ཡང་ལས་ཀ་མང་པོ་ཡོད་རེད། ཡིན་ནའི་ལས་སོ་སོའི་འཕྲོད་བསྟེན་ཆེད་དུ་ད་ང་ཚོ་མི་ལས་དེ་ལོ་ཆེར་ཆེར་འགྲོ་དུས་ཙམ་པ་ཡིན་པ་ཡིན་ན་ལོ་ཆུང་ཆུང་ང་ལོ་18་ལོ་20འི་སྐབས་སུ་ད་ང་ད་ལྟའི་ལོ་དེ་ད་ལྟའི་ལུས་པོ་དེ་གཅིག་པ་མ་རེད་པ། བྱས་ཙང་ང་ཚོའི་ལུས་པོ་དེ་ལོ་ཆེར་ཆེར་འགྲོ་དུས་ཙམ་པ་ཉམས་འགྲོ་གི་རེད་པ། རྒུད་འགྲོ་དུས་ཙམ་པ་ཡིན་པ་ཡིན་ན་ཁ་ལག་ཡིན་པ་ཡིན་ནའི་ལས་དོ་སྣང་སྤྲད་ད་བདེ་ཐང་གི་ཆེད་དུ་གལ་ཆེན་པོ་ཞེ་དྲག་ཤག་བསམ་གྱི་འདུག་རེད་པ། ད་ལྟ་བོད་ནང་གི་སྤུན་ཟླ་མང་པོ་ཅིག་གིས་ཝར་མཆན་བཀོད་གནང་འདུག་པ། མཆན་དེ་ཚོ་ཚང་མ་ལོ་རྒྱ་ཡིག་ནང་རེད་ཤག་ཁོ་རང་ཚོ། ཨ་ནི་ག་རེ་བྲིས་འདུག་ལབ་ཡིན་ན། 还是在家里牛肉配糌粑喝酥油茶不香吗 ཟེར། ནི་ནང་ལ་ད་གཡག་ཤ་བྱས་རྩམ་པ་བྱས་ནི་ཇ་སྲུབས་མ་མ་བཏུང་ན་བཏུང་ན་ཞིམ་པོ་མི་འདུག་གས་ལབ་ཤག་རེད་པ། 以前吃过回族的饭，但是这次有了这个事情，只要嘴里说有这回事，我就不敢吃了，因为心里会产生一些影响，产生阴影，所以不敢吃。 ད་རོགས་པ་ཅིག་ག་རེ་གསུངས་འདུག་ལབ་ཡིན་ན། སྔོན་མ་ཡིན་པ་ཡིན་ན་རྒྱ་ཁ་ཆེ་དེ་ཁ་ལག་འདི་ཟ་མྱོང་ཡོད་གསུང་གི། བྱས་ཙང་ ད་ད་ལྟ་ཡིན་པ་ཡིན་ན་ད་ཁོ་ཚོས་འདུག་ཁ་ནས་བཤད་ཚར་བ་ང་ཚོ་ད་ཁ་ལག་ནང་ལོགས་ལ་ཡིན་པ་ཡིན་ན་བཙོག་པ་བླུགས་ཡོད། ད་ཁོ་ཚོ་ཟ་ཁང་ནང་ཁ་ལག་བཟོས་རྒྱུ་ཞོ་མར་བའི་འོ་ན་བཙོག་པ་བླུགས་ཡོད་ལབ་དུས་ཙམ་པ་ཡིན་པ་ཡིན་ན་ད་འོང་དེ་ང་ཚོ་གོ་ཚར་བ་ར། གོ་ཚར་དུས་ཙམ་པ་ཡིན་པ་ཡིན་ན་ད་སོ་སོ་སེམས་ནང་ཅིག་སླེབས་འདུག་ག་ཞེད་སྣང་ཚོར་སྣང་ཞིག་སྐྱེ་གི་འདུག་ག་འོང་དེ་བྱས་ཙང་ད། ད་ཟ་ཡ་གི་འདོད་པ་ཁོ་བློ་ཁོག་ཁོ་རེ་不敢吃ལབ་ན་ད་བློ་ཁོག་སླེབས་ས་མ་རེད། ཟ་ནུས་ས་མ་རེད་ས། 已经3个月没去了，以后永远不会去ས། རོགས་པ་ཅིག་ག་རེ་གསུངས་འདུག་ལབ་ཡིན་ན་ཟླ་བ་3ཕྱིན་མེད་ས། ཨ་ནི་རྗེས་མ་ད་ཁྱོན་ནས་འགྲོ་མེད་ས། 以后永远不会去ས། 早就戒了，连他们的门都不进ས། གྲོགས་མོ་གཅིག་གིས་ག་རེ་ལབ་འདུག་ལབ་ཡིན་ན་སྔོན་མ་ནས་སྤངས་ཚར་བ་ཡིན་ས། རྒྱ་ཁ་ཆེའི་ཁ་ལག་དེ་ཚོ་ཡིན་པ་ཡིན་ན་ཨ་ནི་ད་མགོ་སྐོར་འཛུལ་མེད་ལ། 自己家里面做的话最安全最干净ས། བློ་བརྟན་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན་སོ་སོའི་ནང་ཁ་ལག་བཟོས་ན་གཙང་ཤོས་དང་ད་བདེ་ཐང་ཕྱོགས་ནས་ཡིན་པ་ཡིན་ན་ཡག་ཤོས་རེད་ས། ད་ཡིན་ན་རྒྱ་ཁ་ཆེའི་ཟ་ཁང་ནང་འགྲོ་དགོས་མེད་ཟེར་བ། ད་རྒྱ་ཁ་ཆེའི་ཁ་ལག་སྐོར་ཟ་གི་མེད་ཟེར་བྱས་ནས་གསུང་གི་འདུག་ག་སོ་སོའི་ནང་ལ་ཁ་ལག་ཟ་ཡིན། ཁ་ཤས་ཀྱིས་འདི་གསུང་གི་འདུག་ག་ད་རྩམ་པ་དེ་ཟས་ན་ཡག་ཤོས་རེད་ཟེར་བ། ཨ་ནི་བོད་པའི་ཟ་ཁང་ནང་བོད་ཐུག་བཏུང་ན་ཡག་ཤོས་རེད། གཙང་མ་རེད་ཟེར་བྱས་ནས་གསུང་གི་འདུག་ག་ག་འདྲ་མ་འདྲ་ཡིན་པ་ཡིན་ན་སོ་སོའི་ཁྱིམ་ཚང་ལ་ཞལ་ལག་བཟོ་ཐུབ་པ་ཡིན་ན་ཡག་ཤོས་རེད་བ། ད་ག་འདྲ་མ་འདྲ་ཟ་ཁང་ལ་དེ་ཁ་ལག་ཟས་ཚར་བ་ཡིན་ན་དངོས་གནས་འོ་ར་གཙང་མ་ཅིག་ཡོད་རེད་ལབ་པ་ཡིན་ན་ད་ཁ་ཤས་ཡོད་ཀྱི་རེད་བ། ད་མང་ཆེ་ཅིག་འདྲ་ཧ་རུ་ཧུ་རུ་རེ་བྱས་ནས་བཙོག་བཙོག་པོ་རུ་ཕྱིན་འདུག་གས། དམིགས་བསལ་གྱི་ང་ཤ་མེད་ཡིན་པ་ན་ཤ་ཡོད་དང་ཤ་མེད་གཏུབ་ས་གཅིག་པ་རེ་བྱས། ཁ་ལག་བཟོ་ས་དེ་ཚོ་ལས་ཅིག་ད་ལྟ་ཤ་ཡོད་ལ་བེད་སྤྱོད་བཏང་པ་ཡིན་ན་ཤ་མེད་ལ་བེད་སྤྱོད་བཏང་ཡ་བཟོ་ད་འདི་འདུག་ག་ཡང་བྱས་ཙང་ག་ན་མ་ད་འོང་རྒྱ་རེད་ཤག་ཁོ་ན་ཚོ། ཨ་ནི་དེ་རིང་གི་བརྙན་ཐུང་འདི་བརྒྱུད་བྱས་ཨ་ནི་ང་རང་ཚོ་བོད་རིགས་ཚང་མ་ལོ་དངོས་གནས་ཁོ་ར་བོད་པ་ཚང་མ་ལོ་བོད་པ་ཚང་གངས་ཅན་པ་ཚང་མ་ལོ་དངོས་གནས་ཁོ་ར་ང་འདི་ནས་ཡིན་ང་ཕ་ནས་ཡིན་ཟེར་ཆེན་མོ་གསུམ་བྱས་ར་བ། ང་ཚང་མ་ལོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གནང་ཡ་དེ་གལ་ཆེན་པོ་རེད་ཤག་འོང་རྒྱ་ཤག་ཨ་ནི་དེ་རིང་བརྙན་ཐུང་དེ་མཇུག་བསྡུ་ཡ་ཡིན། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོའི་ངང་མཇལ་ཡོང་། ག་ལེ་བཞུགས་གོ།